བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་14་དང་། ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་པ་30། རེས་གཟའ་པ་སངས་དང་། རེས་གཟའ་པ་སངས་ཉིན་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། ཁམས་འབྲི་རུ་བུད་མེད་ཅིག་རྒྱ་ནག་གཞུང་གིས་རྡུང་རྡེག་མནར་གཅོད་རྐྱེན་པས་འདས་གྲོངས་སུ་གྱུར་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་50་ནས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་ཁྲིམས་ཡིག་གཏན་འབེབས་གནང་བར་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་པ། ཐའེ་ཝན་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པའི་ལས་དོན་མཇུག་སྒྲིལ་གནང་བ། ས་གནས་འགོ་འཛིན་རྣམ་པས་འཛིན་སྐྱོང་ཚོགས་ཆེན་ཐེངས་13་པ་སྐོང་ཚོགས་གནང་བ་དང་། ད་ག་ནང་བཞིན་བོད་མིའི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩའི་ལོ་འཁོར་ཚོགས་ཆེན་ཐེངས་དགུ་པ་སྐོང་ཚོགས་གནང་བ་སོགས། བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་རིམ་པས་གཟིགས་འབུལ་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་ནང་ཁམས་འབྲི་རུ་ནས་ཡིན་པའི་བུད་མེད་ལྷ་མོ་ཞུ་བ་ཞིག་རྒྱ་ནག་གཞུང་གིས་རྡུང་རྡེག་མནར་གཅོད་དྲག་པོ་རྐྱེན་པས་འདས་གྲོངས་སུ་གྱུར་འདུག་འདིའི་སྐོར་གནས་ཚུལ་ཐོན་པ་ལྟར་ན། ཁམས་འབྲི་རུ་རྫོང་ཕྱག་རྩེ་ཡུལ་ཚོ་དབུས་ལུང་གྲོང་ནས་ཡིན་པའི་རང་ལོ་39་ལ་སོན་པ་བསྟན་འཛིན་ཐར་པ་ལགས་དང་ཁོང་གི་ཞང་པོའི་བུ་མོ་རང་ལོ་36་ཅན་ལྷ་མོ་ལགས་གཉིས་ཀྱིས་རྒྱ་གར་ནང་སྒོར་མོ་བཏང་བའི་ཉེས་མིང་འོག་རྒྱ་ནག་གཞུང་ནས་འདི་ལོའི་ཕྱི་ཟླ་6་པའི་ནང་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད་འདུག་ལྷ་མོ་ལགས་འཛིན་བཟུང་བྱས་ནས་ཉིན་ཤས་རྗེས་སུ་ཉེན་རྟོག་པ་ཁག་ཅིག་ལྷ་མོའི་ནང་ལ་ཡོང་ནས་ཅ་དངོས་སྔོག་བཤེར་བྱས་ཏེ་༸གོང་ས་མཆོག་གི་སྐུ་པར་དང་བཀའ་ཆོས་ཀྱི་འོད་སྡེར་སོགས་ཁྱེར་ཡོད་འདུག་བུ་ཕྲུག་གསུམ་གྱི་ཨ་མ་ཡིན་པའི་ལོ་36་ཅན་ལྷ་མོ་ལགས་འཛིན་བཟུང་བྱས་ནས་ཟླ་བ་གཉིས་ཙམ་གྱི་རྗེས་སུ་སྨན་ཁང་དུ་བསྐྱལ་འདུག་པ་དང་། ཉིན་གཉིས་གསུམ་རྗེས་ལ་ཁོང་མོ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་ཉེན་རྟོག་པས་ནང་མི་ཚོ་སྨན་ཁང་དུ་འབོད་འགུག་བྱས་སྐབས་ལྷ་མོ་ལགས་ཀྱིས་མིག་གིས་ཅུང་ཟད་ལྟ་ཐུབ་པ་མ་གཏོགས་ཁ་གྲག་རྒྱུ་མེད་པ་དང་ངོ་གདོང་ཆ་ཚང་སྐྲངས་ཤིང་སྔོན་པོ་ཆགས་ནས་ངོ་ཤེས་དཀའ་བའི་གནས་སྟངས་ཛ་དྲག་ཏུ་གྱུར་ཟིན་ཡོད་འདུག་འདས་གྲོངས་སུ་གྱུར་མ་ཐག་རྒྱ་ནག་གཞུང་ནས་ཕུང་པོ་མེར་སྲེག་བཏང་དགོས་པའི་བཙན་བཀའ་བཏང་སྟེ། མེར་སྲེག་བཏང་དགོས་བྱུང་ནས་ཁོང་མོའི་ལུས་ལ་རྨ་ཁ་སོགས་ཡོད་མེད་ནང་མི་ཚོ་ལྟ་བཅུག་མེད་པ་རེད་འདུག་འཛམ་གླིང་རྒྱལ་ཁབ་50་ནས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་གྲོས་མཐུན་གནང་སྟེ། རྒྱལ་སྤྱིའི་ཁྲིམས་ཡིག་ཏུ་གཏན་འབེབས་ཀྱིས་ལོ་རྗེས་མའི་ཟླ་བ་དང་པོ་ནས་དངོས་སུ་ལག་བསྟར་བྱེད་འཆར་ཡོད་པ་དང་། གནས་ཚུལ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་དེ་དགའ་བསུའི་གསུང་འཕྲིན་བསྩལ་ཡོད་པ་རེད། གསུང་འཕྲིན་ནང་མགོན་པོ་གང་ཉིད་རྡུལ་ཕྲན་གོ་མཚོན་གཏན་ནས་མེད་པ་བཟོ་དགོས་པར་འདོད་མཁན་ཞིག་ཡིན་པའི་ཆ་ནས། ད་ལན་རྒྱལ་སྤྱིའི་ཁྲིམས་ཡིག་དེ་ལྟར་གཏན་འབེབས་ལག་བསྟར་བྱེད་འཆར་ཡོད་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་སྐོར་བཀའ་སྩལ་ཞིང་། འདི་ནི་ལོ་རྒྱུས་རང་བཞིན་ལྡན་པ་དང་འབྱུང་འགྱུར་འགྲོ་བ་མི་རྣམས་ལ་ཞི་བདེ་ལྷིང་འཇགས་ཡོང་བའི་མངོན་རྟགས་བཟང་པོ་ཞིག་དང་ལེགས་ཉེས་རྣམ་དཔྱོད་ཕུལ་དུ་བྱུང་བའི་སྒོ་ནས་དཀའ་རྙོག་རྣམས་སེལ་ཐབས་སུ་དམིགས་པའི་བཟང་ཕྱོགས་ཀྱི་གོམ་སྟབས་ཆེན་པོ་ཞིག་ཡིན་པ་བཀའ་སྩལ་གནང་འདུག་ཡང་ད་རིང་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པའི་ལས་དོན་མཐའ་དག་མཇུག་སྒྲིལ་གནང་འདུག་ཚོགས་ཆུང་གི་གྲུབ་ཆ་དེ་སྤྱི་འཐུས་ལྔ་དང་དེ་དག་ནི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་གེ་བ་ཚང་ངག་དབང་ཐར་པ་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་དང་སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བཅས་ཡོད་པས། ཐེངས་འདིར་བུད་མེད་མང་ཤོས་ཀྱི་ཚོགས་ཆུང་ཞིག་ཆགས་ཡོད་པ་རེད། སྤྱིར་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ལས་དོན་གནང་ཡ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་ཟུར་སྐྱོང་སྡེ་ཚན་དང་བཅས་པའི་སྡེ་ཚན་ཁག་གི་རྩིས་ཞིབ་སྙན་ཐོ་དང་དེ་དག་གི་ལན་འདེབས་བཅས་ལ་ཞིབ་འཇུག་དང་། དེ་སྔའི་སྙན་ཐོར་འཛིན་སྐྱོང་ནས་མཇུག་སྐྱོང་གནང་ཟིན་པ་རྣམས་ལ་ཞིབ་འཇུག་བཅས་གནང་སྟེ་མུ་མཐུད་མཇུག་སྐྱོང་དགོས་རིགས་སྙན་ཐོ་ནང་ལ་འགོད་རྒྱུ་སོགས་ཀྱི་ལས་དོན་གནང་གི་ཡོད་པ་རེད། ད་ལན་གནད་དོན་ཞིབ་འཇུག་ཇི་ཙམ་གནང་ཐུབ་ཡོད་སྐོར་སོགས་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་10་པའི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་འདི་གར་ངོ་སྤྲོད་གནང་གསལ། ད་ལྟ་ང་ཚོ་ཚོགས་ཆུང་གི་ད་ལྟ་གྲུབ་ཆ་འདི་སྤྱི་འཐུས་ལྔ། མདོ་སྟོད་སྤྱི་འཐུས་ངག་དབང་ཐར་པ་ལགས་རེད། མདོ་སྨད་སྤྱི་འཐུས་ཚེ་རིང་ལྷ་མོ་ལགས། དབུས་གཙང་སྤྱི་འཐུས་བསམ་གཏན་ཆོས་སྒྲོན་དང་དབུས་གཙང་སྤྱི་འཐུས་ལྷ་རྒྱལ་ཕྲན་མོ་རྣམ་རྒྱལ་སྒྲོལ་དཀར་ལགས་བྱས་ནས། ད་ལྟ་ང་ཚོ་ཚོགས་ཆུང་ནང་ལ་བུད་མེད་གསུམ་བྱས་བྱས་བུད་མེད་མང་ཤོས་ཀྱི་ཚོགས་ཆུང་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཚོགས་ཆུང་གི་གྲུབ་ཆ་ཐོག་ལ་ཡིན་ན་ནི་ཚོགས་མི་གང་ག་ལས་དོན་ལ་ཧུར་པོ་བྱས། དེའི་སྒང་ལ་ད་ཚེ་ལྷ་མོ་དང་ངག་དབང་ཐར་པ་གཉིས་བོད་ཡིག་ཡག་པོ་བྱས། ཨ་ནི་བསམ་གཏན་དང་ད་ལྟ་ཕྲན་མོ་གཉིས་དེ་ད་དབྱིན་ཇི་ཡག་པོ་བྱས་ནས་གང་ལྟར་གྲུབ་ཆ་དེ་ཕུན་སུམ་ཚོགས་པོ་འགྲོ་གི་ཡོད། དེ་འདྲའི་འདྲ་བའི་ད་ཚོགས་ཆུང་གི་ཐོག་ནས་ང་ཚོ་ད་ ལས་དོན་མ་འདུག་བྱས་ཡོང་དུས་སྒང་ལ་ལྷན་ཁང་མི་འདྲ་བ་201་གི་ནང་ལ་ཡ་ད་ལས་དོན་བྱས་བྱས། དེའི་ནང་ནས་ད་སྐྱོན་གནད་དང་གནད་དོན་ཁག་2704ཐོན་པ་རེད། ད་འདིའི་ཐོག་ལ་ང་ཚོ་ཞིབ་འཇུག་མཐའ་མའི་ཐག་གཅོད་ཀྱི་ཐོག་ལ་ཡ་1884གཙང་མ་ཆགས་ནས། ད་ད་ལྟ་མུ་མཐུད་མཇུག་སྐྱོང་འགྲོ་དགོས་ཡ་དེ་820ཐམ་པ་ལྷག་བསྡད་ཡོད། བྱས་ཙང་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ལོ་གཅིག་གི་རིང་ལ་ང་ཚོ་ལས་དོན་དེ་ཚོ་ཡིན་ན་ད་ན་ཚ་དང་དེ་འདྲའི་གི་རྐྱེན་པས་དེའི་དུས་ཚོད་དུ་ཚང་མ་དཀའ་ལས་ཡོད་རེད། དེ་ཡིན་ན་ཡང་ད་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་མ་ལས་དོན་གྱི་ཐོག་ལ་དྲང་པོ་ཧུར་པོ་བྱས་ཏེ། ང་ཚོ་ད་མཐའ་མའི་ཐག་གཅོད་དེ་ལ་རྒྱལ་ཁའི་ངང་ནས་སྙན་ཐོ་འདུག་སེ་ཕུལ་ཐུབ་ཡག་གི་གནས་སྟངས་ཆགས་སོང་བྱས་ནས་འདུག་སེ་ཞུ། སྤྱིར་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ལོ་གཅིག་ཙམ་གྱི་ལས་དོན་དེ་བཞིན་ལོ་སྔ་མ་2019ལོའི་ཕྱི་ཟླ་12པའི་ཚེས་པ་11ཉིན་ལ་དབུ་འཛུགས་གནང་སྟེ། ད་རིང་ལས་དོན་མཐའ་དག་མཇུག་སྒྲིལ་གནང་འདུག་བདུན་ཕྲག་འདིའི་ནང་ཉི་མ་གསུམ་གྱི་རིང་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་འདུ་ཐེངས་13པ་དེ་སྐོང་ཚོགས་གནང་བ་དང་། ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་དུ་དྲ་ཐོག་ལམ་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཙན་བྱོལ་བོད་མིའི་གྲངས་མཛོད་ཀྱི་ལས་དོན་གལ་གནད་དང་། ནད་ཡམས་དང་འབྲེལ་བའི་སྔོན་འགོག་ཐབས་ལམ་ཇི་ཡོད་དང་། མ་འོངས་གདོང་ལེན་གནང་ཕྱོགས། ལྷག་པར་དུ་ད་ལྟ་ནད་ཡམས་ཁྱབ་གདལ་རྐྱེན་པས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་བོད་མི་ཉམ་ཐག་ཚོ་དང་། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་ཐོག་ལ་དཀའ་ངལ་ཡོད་པ་རྣམས་ལ་དམིགས་བསལ་གྱིས་གཟིགས་སྐྱོང་གནང་དགོས་པ་གསུངས་གནང་འདུག་ནང་སྲིད་བཀའ་བློན་འཁོར་ལྷ་བཟང་བསོད་ནམས་སྟོབས་རྒྱལ་མཆོག་གིས་དཔལ་ལྡན་བཀའ་ཤག་ནས་གཏན་འབེབས་གནང་བའི་སྤྱི་མི་དང་བརྒྱ་དཔོན་རྣམ་པའི་ལས་དོན་འགན་འཁུར་ཞུ་ཕྱོགས་དང་། བཙན་བྱོལ་བོད་མིའི་མི་འབོར་གྲངས་མཛོད། གྲངས་ཐོ་བསྡུ་འབུལ་དང་གསོག་འཇོག་བཅས་ཀྱི་ཐོག་ལ་གསུང་བཤད་གནང་བ་དང་། ལྷག་པར་དུ་བཙན་བྱོལ་བོད་མིའི་ངོ་སྤྲོད་ལག་ཁྱེར་གསར་པ་ཞིག་བཟོ་འཆར་ཡོད་པ་གསུངས་གནང་འདུག་ད་ག་ནང་བཞིན་ནང་སྲིད་བཀའ་བློན་མཆོག་གིས་གཞིས་གསར་ལས་གཞི་དང་གཞིས་ཆགས་ཁག་ཅིག་ཏུ་ས་ཁང་སྟོང་ལྷག་ཡོད་པ་དེ་དག་གཞིས་ཁང་བདེ་སྡུག་ཞུ་མཁན་བྱུང་ཚེ་དུད་ཚང་སོ་སོའི་མི་འབོར་ལ་གཞིགས་ཏེ་གཞིས་ཁང་དང་ཉམས་གསོའི་དངུལ་འབོར་འོས་འཚམ་ཞིག་བོད་མིའི་སྒྲིག་འཛུགས་ནས་དགོངས་བཞེས་གནང་ཕྱོགས་བཅས་ཀྱི་རྩ་འཛིན་ལམ་སྟོན་བཀོད་ཁྱབ་ཁག་གི་ནང་དོན་ཁག་འགྲེལ་བཤད་དང་། མ་འོངས་ས་གནས་སོ་སོའི་ནང་ལ་ལག་བསྟར་དོན་སྨིན་ཡོང་ཐབས་དགོས་པ་སོགས་གསུངས་གནང་འདུག་སྤྱིར་ནང་སྲིད་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་དེ་བཞིན་ལོ་གཉིས་རེ་མཚམས་སུ་ཐེངས་རེ་འཚོགས་བཞིན་པ་དང་། ད་ལན་ནད་ཡམས་རྐྱེན་པས་ཚོགས་ཆེན་དྲ་ཐོག་ཏུ་སྐོང་ཚོགས་གནང་དགོས་བྱུང་ཡོད་པ་རེད། དྲ་ཐོག་ཚོགས་འདུའི་ཐོག་ལ་རྒྱ་བལ་འབྲུག་གསུམ་གྱི་བོད་མིའི་གཞིས་ཆགས་ཁག་43དང་། ལྷོ་སྤྱི་བཅས་བསྡོམས་པས་གྲངས་44ཡོད་པའི་ཁོངས་ནས། འབྲུག་ནང་གི་བོད་མི་ས་གནས་འགོ་འཛིན་སྒེར་གྱི་ནང་མི་ཛ་དྲག་དཀའ་ངལ་རྐྱེན་པས་ཚོགས་ཞུགས་ཐུབ་མེད་པ་མ་གཏོགས་གཞན་ཚང་མ་མཉམ་ཞུགས་གནང་ཐུབ་ཡོད་པ་རེད། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་སྡོད་བོད་རིགས་ཚོགས་པའི་གོ་སྒྲིག་འོག་2020ལོ་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་ཐའེ་ཝན་རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་ཁ་ཉིན་གཟའ་མཇུག་ཏུ་སྐོང་ཚོགས་གནང་བ་དང་། ཐེངས་འདིར་ནད་ཡམས་དང་རྒྱལ་སྤྱིའི་འགྱུར་ལྡོག་ཤུགས་ཆེ་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གཞུང་གིས་བོད་དང་སོག་པོ། ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷུག་པོ་གནང་འདུག་ད་ལན་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ནད་ཡམས་རྐྱེན་པས་ཨ་རི་དང་འཇར་མ་ནི། ར་ཤི་ཡ། ཧོང་ཀོང་སོགས་ནང་གནས་སྡོད་ཕྱི་རྒྱལ་མི་རིགས་དང་རྒྱ་རིགས། སོག་པོ། ཧོང་ཀོང་བ་སོགས་ཚོགས་འདུ་གཏམ་བཤད་པ་རྣམ་པ་དྲ་རྒྱའི་ཐོག་ནས་མཉམ་ཞུགས་གནང་དགོས་བྱུང་འདུག་ཚོགས་འདུ་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་ཆོས་རིག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་སྐུ་མགྲོན་དུ་ཐའེ་པེ་གྲོང་ཁྱེར་གྲོས་ཚོགས་འཐུས་མི་སྲས་མོ་ལིན་ཡི་མང་ལགས་དང་། ཐའེ་ཝན་དོན་གཅོད་ཟླ་བ་ཚེ་རིང་ལགས། རྒྱ་ནག་6.4དོན་རྐྱེན་སྐབས་སུ་སློབ་ཕྲུག་གི་འགོ་ཁྲིད་ཡུ་གུར་བ་ཝུའེ་ཁེ་ཤ་ལགས། གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་ལྕམ་ལི་ཡུས་ཉིང་ལགས་སོགས་ཀྱིས་གསུང་བཤད་གནང་འདུག་གཞི་རྩའི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ཐའེ་སྡོད་བོད་རིགས་ཚོགས་པ་མཉམ་འབྲེལ་ཐོག་2014ལོ་ནས་བཟུང་སྟེ། ཐའེ་ཝན་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དེ་ལོ་རེར་ཐེངས་རེ་སྐོང་ཚོགས་གནང་དང་གནང་མུས་ཡིན་པ་རེད། ཁ་སང་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་འོག་བོད་མིའི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩའི་ལོ་འཁོར་ཚོགས་ཆེན་ཐེངས་དགུ་པ་དེ་དྲ་རྒྱའི་བརྒྱུད་ནས་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩའི་དགོས་དམིགས་གཞིར་བཟུང་། ས་གནས་འགོ་འཛིན་རྣམས་ནས་ལས་འཆར་ཁག་ལག་བསྟར་གནང་དགོས་གལ་དང་། བོད་མིའི་སྒྲིག་འཛུགས་ནས་2020ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ལས་འཆར་ཐོག་ས་གནས་འགོ་འཛིན་རྣམས་ནས་མཉམ་ཞུགས་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། ལས་གཞི་ཁག་ལག་བསྟར་ཡོང་སླད་ཚང་མས་ཧུར་བརྩོན་དང་མཉམ་ཞུགས་གནང་དགོས་པའི་རེ་སྐུལ་ཞུས་གནང་འདུག་གཞན་ཡང་དཔལ་འབྱོར་དྲུང་ཆེ་ཡེ་ཤེས་དབང་མོ་ལགས་ཀྱིས་བོད་མིའི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་ཐེབས་རྩའི་རྩིས་ལོ་2017ནས་18ལོ་དང་། ད་ག་ནང་བཞིན་2018ནས་2019ལོའི་ལོ་འཁོར་ལས་བསྡོམས་སོགས་སྙན་སྒྲོན་གནང་འདུག་ཡང་རྒྱལ་སྤྱིའི་རྩོད་རྙོག་འདུམ་འགྲིག་ཚོགས་པ་ཁྲེ་ད་ཞེས་པའི་འཛིན་སྐྱོང་ཚོགས་གཙོ་དང་། ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་Michael van Walt མཆོག་ལ། Netherlands ཡུལ་དེའི་Commander in Order of Orange Nassau ཞེས་པའི་ཆེ་བསྟོད་གོ་གནས་ཕུལ་བའི་མཛད་སྒོ་ཞིག་ཁ་སང་ཚེས་པ་29ཉིན་གནང་ཡོད་པ་དང་། མཛད་སྒོའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་འདུག་ཡང་བདུན་ཕྲག་འདིར་ཉི་ཧོང་སྐུ་ཚབ་དོན་གཅོད་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་སྟེ། དོན་གཅོད་གསར་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། དོན་གཅོད་ཟུར་པ་ལུང་རྟོགས་ལགས་རྣམ་གཉིས་ནས་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་མཇལ་བཅར་ཞུས་གནང་འདུག་སྐབས་དེར་སྲིད་བློན་ཟུར་པ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་སྐོར་ལ་བཀའ་འདྲི་གནང་བ་མ་ཟད། ཞི་བའི་ངང་བོད་དོན་བདེན་མཐའ་གསལ་རྒྱུར་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་འདུག་སྲིད་བློན་ཟུར་པ་མཆོག་མཇལ་བཅར་སྐབས་སུ་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ནཱ་གའོ་ཐ་ཀ་ཤི་ལགས་ཀྱང་ལྷན་བཅར་ཞུས་གནང་འདུག་འདིའི་མཚམས་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།